ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱའི་འོད་ལ་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྒྱ་ཆེའི་གཟིགས་པ་པོ་ཡོངས་ལ་གུས་པ་སྨན་པ་ཏཱ་ར་ངོས་ནས་སླར་ཡང་འཚམས་འདྲི་སྐུ་ཁམས་བཟང་ཞུ་ཡ་ཡིན། རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཞུ་གི་ཡོད། ཨ་ནི་དེ་ནས་ཚོ་ཚང་མ་བདེ་པོ་ཡིན། ཨ་ནི་དེ་རིང་བརྙན་ཐུང་འདི་ཡང་ད་ཅིག་ད་ལྟ་རྒྱ་ནད་ཀོ་ཝིཌ་19་དང་འབྲེལ་བའི་ཐོག་ནས་གནད་དོན་ཁ་ཤས་ཅིག་སྒང་ལ་ཞུ་ཡ་ཡིན། རྣམ་པ་ཚོ་འདི་གོང་ནས་སྐུ་བར་དུ་ཡིན་གཅིག་མིན་གཅིག་ཡག་པོ་གཟིགས་རོགས་གནང་། ཨ་ནི་རབ་ལ་བྱུང་ན། ཨ་ནི་རྣམ་པ་ཚོ་འདི་མི་མང་པོ་ཅིག་ལ་ཕན་ས་རེད་བསམ་སོང་ན་ཡིན་གཅིག་མིན་གཅིག་རྣམ་པ་ཚོ་ཕར་ཤེར་གནང་རོགས་གནང་། འགྲེམས་སྤེལ་གནང་རོགས་གནང་། རྣམ་པ་ཚོ་ཐུགས་བདེ་པོ་དང་ད་ཅིག་ཐུགས་བློ་ཁེངས་པ་བྱུང་ན་ཨ་ནི་སབ་སི་ཀ་རའིབ་གནང་ཡ་དང་འདི་གནང་རོགས་གནང་། ཨ་ནི་རྣམ་པ་ཚོ་སོ་སོ་ཐུགས་བློ་མ་ཁེངས་པ་བྱུང་པ་ཡིན་ནའི་གཞན་ལ་ཕན་ས་རེད་བསམ་པ་གི་ཀུན་སློང་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་འདི་ཤེར་ཅིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་དང་པོ་གལ་ཆེ་ཤོས་འདི། ད་ལྟ་རྒྱ་ནད་ཀོ་ཝིཌ་ཀྱི་རྒྱ་གར་ནང་ལོགས་སྤྱིའི་ཆ་ནས་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ཉུང་རུ་ཞེ་པོ་ཅིག་འགྲོ་གི་ཡོད་རེད། འདི་ཡག་པོ་ཞེ་པོ་ཅིག་རེད། ཡིན་ནའི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ད་ལྟ་མངོན་གསལ་དོད་པོ་གི་ཉུང་རུ་འགྲོ་གི་མེད་པ་ཅིག་གསལ་པོ་ཞིག་མཐོང་བསྡད་ཀྱི་འདུག་འདི་འདྲ་སོང་ཙང་ཨ་ནི་ངས་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། སྤྱི་བཏང་གི་ད་ལྟ་ཕྱོགས་མང་པོ་ཅིག་ལ་ད་སྔོན་འགོག་གི་ཁབ་ཝེག་སིན་གྱི་བརྒྱབ་དང་རྒྱབ་བཞིན་པ་རེད། འདིའི་སྐབས་འདི་ལ་ད་ལྟ་མང་པོ་ཅིག་གིས་ཨ་ནི་འདི་སླེབས་ཀྱི་འདུག་ཁ་པར་སླེབས་ཀྱི་འདུག་ཨ་ནི་ང་ཁབ་འདི་བརྒྱབ་པ་ཡིན། ང་ལ་ཚ་བ་འབར་གྱི་འདུག་མགོ་བོ་ན་གི་འདུག་གསུངས་བསྡད་ཡ་རིགས་འབྱུང་གི་འདུག་དེ་ཚོ་ཞེད་དགོས་ཡ་དེ་འདྲའི་གང་དགོས་ཡོད་མ་རེད་ཞུ་ཡ་ཡིན། ཁ་སང་སྔོན་མ་ནས་ངས་ཅིག་ཞུས་པ་ཡིན། རང་ཉིད་ཀྱི་སྔོན་འགོག་གི་ཁབ་འདི་བརྒྱབ་པའི་གཞུག་གུ་ལ་སོ་སོ་ལ་ག་རེ་བྱུང་སོང་འོ་དེ་ཅིག་ངས་བརྙན་ཐུང་ཞིག་བཟོས་ཡོད་དེ། རྣམ་པ་ཚོ་མང་པོ་ཅིག་གིས་གཟིགས་ཤིང་མང་པོ་ཅིག་ལ་ཕར་ཚུར་མཁྱེན་རྟོགས་བྱུང་མི་འདུག་དེ་འདྲ་སོང་ཙང་རྣམ་པ་ཚོ་བྱུང་ན། དེ་སྔ་གུས་པས་བཤད་བཞག་པ་དེ་ཡིན་གཅིག་མིན་གཅིག་ཨ་ནི་ལྷག་པར་དུ་ཁབ་བརྒྱབ་ཚར་མཁན་ཚོ་ལ་ཚར་རེ་ཉན་ལ་བཅུག་པ་ཡིན་ན་ཁོ་རང་ཚོ་བློ་བདེ་པོ་ཡོང་གི་རེད། འོ་དེ་གཅིག་ཞུ་འདོད་བྱུང་སོང་། ད་ཡིན་ནའི་ད་ལྟ་དེ་རིང་ཡང་བསྐྱར་འདིའི་ནང་ལོགས་ལ་ག་རེ་ཞུ་ཡིན་ཟེར་ན། ཁབ་བརྒྱབ་ཚར་མཁན་ཚོས་ཨ་ནི་ཉི་མ་གཅིག་གཉིས་ཅིག་ཡིན་གཅིག་མིན་གཅིག་ངལ་གསོ་སྐྱོན་དགོས་ཀྱི་འདུག་འདི་གཅིག་གི་རེད། ཨ་ནི་ཁབ་རྒྱག་གི་ཡོད་པ་ཡིན་ན་དེའི་ཉིན་མོ་དེ་ད་དམིགས་བསལ་གྱི་ང་རང་ཚོ་བོད་སྨན་དང་དེ་ཅིག་རྒྱ་སྨན་གྱི་རིགས་དེ་ཚོ་ཟ་དགོས་མ་དགོས་ལྟ་རྒྱུ་རེད། མ་ཟས་ན་ཡག་པ་འདུག་ཞུ་ཡ་ཡིན། ཉི་མ་གཅིག་ལ་གང་བྱེད་ཀྱི་མ་རེད། འོ་དེ་གཅིག་ཆགས་བསྡད་ཡོད་རེད། ཨ་ནི་གལ་སྲིད་ཁབ་བརྒྱབ་ནས་ད་ལྟ་ཝེག་སིན་དེ་ཀོ་ཝིཌ་ཝེག་སིན་བརྒྱབ་ཚར་ནས་ཨ་ནི་གཟུགས་པོ་མ་བདེ་བ་མགོ་ན་ཡ་ཚ་བ་འཕར་བ་དེ་འདྲ་བྱུང་སོང་ན། ད་ང་རང་གི་ད་ལྟ་ཉམས་མྱོང་ནང་ལོགས་ལ་ཨ་ནི་ད་ལྟ་པེ་ར་སི་ཊ་མོལ་650་དང་ཡང་མིན་ན་པེ་ར་སི་ཊ་མོལ་500་mg་ཡང་མིན་ན་ཌོ་ལོ་650་mg་འོ་འདི་ཞོགས་ཀས་ཅིག་དང་དགོང་དག་ཅིག་ཟས་པ་ཡིན་ན་གཟུགས་པོ་ཡང་ཆུ་ཆུ་བཏང་གི་འདུག་ཨ་ནི་གཟུགས་པོ་ལ་དབུགས་ཧད་བསྡད་ཡ་དང་ཚིགས་དེ་ཚོ་ན་ཡ་དང་ཉབ་ཤི་ན་ཡ་དང་ཨ་ནི་མགོ་བོ་ན་ཡ་གཟུགས་པོ་ཉོབ་ཏོ་ཨ་ནི་འདིའི་རིགས་ཅིག་ཡོང་གི་འདུག་འདི་གཅིག་བྱས་ན་སྨན་གྱི་ཟུར་ཕོག་རེད་ཞུས་པ་ཡིན་ནའི་མི་འགྲིག་པ་ཡོད་མ་རེད། གཅིག་བྱས་ན་སོ་སོ་གི་གཟུགས་པོ་གི་ནང་ལོགས་ཀྱི་ཟུངས་འདི་ཡག་པོ་ཡོད་དུས་ཙ་ནས་ད་ཅིག་ཨིན་ཇིའི་སྐད་བརྒྱབ་པ་ཡིན་ན་ཨི་མིའུན་སིས་ཊམ་ལབ་ར། ནད་འགོག་མ་ལག་ཟུངས་ཡག་པོ་ཡོད་དུས་ཙ་ནས་ཨ་ནི་ཕ་ནས་ཚུར་གྱི་གཟུགས་པོའི་ནང་ལོགས་ལ་ནད་འབུ་གསར་པ་ཅིག་བེད་སྤྱོད་མི་སྤྱོད་བཏང་ཡོང་དུས་ཙ་ནས་ཁོ་གཉིས་མ་ཐུག་པ་བྱས་ནས་མ་མཐུན་པ་བྱས་ནས་ང་ཚོའི་གཟུགས་པོའི་ཕར་གདོང་ལེན་བྱེད་པའི་སྐབས་ལ་ང་ཚོའི་གཟུགས་པོའི་ནུས་ཤུགས་ཤིག་སྟོན་གྱི་ཡོད་པའི་རྟགས་ཤིག་དེ་ནས་སྟོན་གྱི་ཡོད་རེད། དེ་སོང་ཙང་རྩ་བའི་ཐོག་ནས་ཞེད་དགོས་ཡ་ཡོད་མ་རེད། གལ་ཆེ་ཤོས་དེ་ཉི་མ་གཅིག་གཉིས་ཀྱི་མགོ་བོ་བཀྲུ་རྒྱུ་ཡོད་མ་རེད། གཟུགས་པོ་བཀྲུ་རྒྱུ་ཡོད་མ་རེད། ཨ་ནི་གཟུགས་པོ་ལྷོད་ལྷོད་བྱས་ནས་བསྡད་དགོས། ལུས་རྩལ་རྩེ་ཡག་དང་མགྱོགས་ཤར་གློད་ཡག་ཁབ་བརྒྱབ་ཚར་བའི་གཞུག་གུ་ཉི་མ་གཉིས་ཙམ་ཅིག་ངལ་གསོ་བརྒྱབ་ནས་བསྡད་དགོས་དེ་དཔེ་གལ་ཆེན་པོ་རེད་ཤག་འདི་གཅིག་རྣམ་པ་ཚོས་མཁྱེན་པ་གནང་རོགས་གནང་། ལྷག་པར་དུ་མི་མང་པོ་ཅིག་ལ་ཕར་དེ་བརྒྱུད་སྐུལ་གནང་རོགས་གནང་། འདི་གཅིག་ཞུ་ཡ་ཡིན། གཉིས་པ་དེ་ལ་ཨ་ནི་ད་ལྟ་Black fungus, white fungus, ཨ་ནི་yellow fungus སྐོར་ལ་གནད་དོན་མང་པོ་ཅིག་སླེབས་བསྡད་ཀྱི་འདུག་ད་ང་རང་ཚོ་དངོས་གནས་ཀྱི་ད་ཅིག་ཞུས་པ་ཡིན་ན་ནི་མི་འགྲིག་ངེས། མ་ཞུས་ན་ནི་མ་འགྲིག་ངེས། ཞུས་ན་མི་འགྲིག་ངེས། དེ་འདྲའི་ཆགས་བསྡད་ཀྱི་འདུག་ང་རང་ཚོ་དྲ་རྒྱ་ཁ་ཤས་ནང་ལོགས་ལ་འདི་ཕྱོགས་གཅིག་ནས་འདི་དགོས་ཡ་ཡོད་མ་རེད་གསུང་གི་འདུག་ཡང་ཕྱོགས་གཅིག་ནས་དགོས་ཡ་ཡིན་པའི་བཀའ་མོལ་དེ་འདྲ་གསུང་ཡོང་གི་འདུག་འདི་ན་ཚ་འདི་དགོས་ཡ་ཡོད་མ་རེད། 100%་ནས་100%ངས་ཐག་ཆོད་ཞུ་ཐུབ་ཀྱི་རེད་ཞུ་ཡ་ཡིན། སྤྱིར་བཏང་གི་ང་རང་ཚོ་རྒྱུན་དུ་ཧམ་བུ་ཟེར་ཡ་ཡོད་རེད་པ། ཧམ་བུ། འོ་ཧམ་བུ་ཟེར་ཡ་དེ་ཧྥང་གས་ཟེར་ཡ་དེ་ང་རང་ཚོ་གི་ཁ་ལག་ནང་ལོགས་ལ་མང་པོ་ཤོར་བསྡད་ཀྱི་ཡོད་རེད། འདི་ལ་ཞེད་དགོས་ཡ་རྩ་བ་རང་ནས་ཡོད་མ་རེད། ང་ཚོ་ཁ་ལག་ཅིག་དཔེར་ན་ངས་དཔེ་ཆུང་ཆུང་བཤད་པ། སྔས་མ་1998 99 2000་དེ་ཚོའི་ནང་ལོགས་ལ་གདན་ས་ཁག་ནང་ལ་འཚོ་བ་སྐྱོ་པོ་ཞེ་དྲག་རེད། ད་ག་ནང་བཞིན་འདིའི་ཕ་རོལ་ཡིན་ན་སྐྱོ་པོ་ཞེ་དྲག་རེད། མི་ཚང་སོ་སོའི་འཚོ་བ་སྐྱོ་པོ་ཞེ་དྲག་རེད། སྤྱི་ཚོགས་ནང་ལོགས་ལ། དེའི་སྐབས་ལ་ང་ཚོས་བག་ལེབ་སྐམ་པོ་ཏོག་ཙམ་དང་བལྟས་ཟེར་ན་ཡ་གི་ལ་སྤུ་རྒྱག་སྐྱོ་ཧམ་བུ་གི་འབུ་སྤུ་དཀར་པོ་ཡོད་སྐྱོ་དེ་ག་ཚོད་དང་ག་ཚོད་ཟ་ཚར་རེད། ཡིན་ནའི་ང་ཚོ་ལ་འདི་ན་ཚ་ཡོང་གི་ཡོད་མ་རེད། ག་རེ་བྱས་ནས་ཡོང་གི་ཡོད་མ་ཟེར་ན་ཧམ་བུ་འདི་ལ་ནུས་པ་གང་དགོས་ཡོད་མ་རེད། ཧམ་བུ་འདི་ག་རེ་ཟེར་ན་ རླན་དང་དྲོད་གཉིས་ཀྱི་བར་དུ་ལ་སྐྱེས་བསྡད་མཁན་གྱི་ཨ་ནི་དེ་འདྲ་ཅིག་རེད། ད་དངོས་པོ་ཅིག་རེད། དེ་འདྲ་སོང་ཙང་འདི་ང་ཚོ་གི་ཁ་ལག་མང་པོ་ཅིག་ལ་སླེབས་བསྡད་ཀྱི་ཡོད་རེད། འདི་ཁ་ལག་དང་ཅིག་རྩི་ཤིང་དང་ཁང་པའི་ནང་ལོགས་དང་དེ་འདྲའི་ནང་ལ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། འདི་གིས་ང་ཚོའི་གཟུགས་པོ་ལ་སླེབས་ནས་ན་ཚ་ཡོང་ཐོག་སེམས་ཁྲལ་ཁོ་རང་བྱེད་དགོས་ཡ་ཡོད་མ་རེད། འོ་དེ་ཅིག་མི་99.9%་ལ་ཡོང་གི་མ་རེད། ཐག་ཆོད་ཞུ། ཐོན་ནས་ཞུ་ཐུབ་ཀྱི་རེད། 100%་ཡོང་གི་མ་རེད་ཞུས་པ་ཡིན་ན་འགྲིག་གི་རེད། དེ་འདྲ་སོང་ཙང་ད་ང་ཚོ་ཡང་གསར་འགོད་ཟེར་བ་རེད་པས། དེ་འདྲའི་འགྲེལ་བརྗོད་གནང་མཁན་ཁག་ཅིག་གིས་ཨ་ནི་འདི་མིའི་པགས་པ་ནང་ལ་ཤོར་སོང་ན་སྐྱིད་ཀྱི་རེད་ཟེར་ཡ་དང་། མིག་ལ་སླེབས་ན་ན་ཚ་ཡོང་གི་རེད་ཟེར་ཡ་གི་མི་ལ་ཀུན་སློང་ད་ཡག་པོ་ཞེ་པོ་ཅིག་རེད་དེ། ཡིན་ནའི་མི་ཧ་མ་གོ་མཁན་མང་པོ་ཅིག་གིས་འདི་ཡང་གོ་བ་ལོག་ཕྱོགས་ལེན་ནས་མིའི་སེམས་ནང་ལོགས་ལ་ཨིན་ཇིའི་སྐད་ནང་སོང་ན་ཨེང་ཛའི་ཊི། ཌི་པི་རེ་ཤན་ཟེར་ཡ་འདི་ཡོང་ཡག་གི་ཉེན་ཁ་ཞིག་ཆགས་བསྡད་ཀྱི་འདུག་འདི་འདྲ་སོང་ཙང་རྩ་བ་རང་ནས་ཡོང་གི་མ་རེད། སྨན་པ་ཏཱ་ར་ངོས་ནས་ཐག་ཆོད་ནས་ཞུ་བསྡད་ཀྱི་ཡོད། འདི་ག་རེ་བྱས་ནས་ཡོང་གི་རེད་ཞུས་པ་ཡིན་ན། དཔེར་ན་རྣམ་པ་ཚོ་ཡག་པོ་བྱས་ནས་གསན་དང་རེད་བ། གཟིགས་དང་། འཛམ་བུ་གླིང་ནང་ལོགས་ལ་ཀོ་བིད་ཀྱི་ནད་པ། ཀོ་བིད་19འི་ནད་པ་ག་ཚོད་དང་ག་ཚོད་བྱུང་རེད་པས། རྒྱ་ནག་ཕར་བཞག་ཞུ། རྒྱ་ནག་ནང་ལ་གསང་བ་རེད། ཧ་གོ་མ་རེད། ཨ་རི་དང་ད་ཨི་ཊ་ལི་དང་ཟེར་ཡག་མེད་པ་ལ་ག་ཚོད་བྱུང་རེད་པས། དེ་ཚོའི་རྒྱལ་ཁབ་ནང་ལོགས་ལ་ཨ་ནི་འདི་བྱུང་འདུག Black fungus, white fungus, yellow fungus བྱུང་མི་འདུག་འདི་མ་བྱུང་ཡག་གི་རྐྱེན་ག་རེ་ཐུག་ཡོད་རེད། འདི་མ་བྱུང་ཡག་རྒྱུ་མཚན་ག་རེ་རེད་པས། འདི་རེད་བ། རྒྱ་གར་ནང་ལ་བྱུང་དགོས་པའི་རྒྱུ་མཚན་ག་རེ། རྒྱ་གར་ནང་ལོགས་ལ་ཁོ་ཚོ་གི་ཁ་སང་ནད་རླབས་གཉིས་པའི་སྐབས་འདི་ལ། ཝེབ་གཉིས་པའི་སྐབས་འདི་ལ་ཨོག་སི་ཇན་མ་འདང་ང་བྱས་ནས་བཟོ་གྲྭ་གི་མཁའ་རླུང་མང་པོ་ཞེ་པོ་ཅིག་བཟོ་གྲྭ་གི་འཚོ་རླུང་མང་པོ་ཞེ་པོ་ཅིག་ཚུར་སྨན་ཁང་ནང་ལ་ཚུར་ཁ་བསྒྱུར་བྱས་རེད། དེ་འདྲ་བའི་མཁའ་རླུང་དེ་ཚོ་མང་པོ་ཅིག་བཙོག་པ་རེད། ད་ག་ནང་བཞིན་གྱི་རྒྱ་གར་ནང་ལོགས་ལ་ད་སྨན་ཁབ་སི་ཊི་རོའི་ཌི་ལ་ཤུགས་ཆེན་པོ་ཞིག་རྒྱག་གི་ཡོད་རེད། ཀོ་བིད་ནད་པ་ཚོ་ལ། ཀོ་བིད་ནད་པ་ཚང་མར་རྒྱག་གི་ཡོད་མ་རེད། ཀོ་བིད་ནད་པ་ད་སི་ཊེ་ཇི་3་གསུམ་པ་སླེབས་མཁན་དེ་ཚོ་ལ། ཛ་དྲག་པོ་ཡོད་མཁན་དེ་ཚོ་ལ་འཚོ་རླུང་སྤྲད་ཀྱི་ཡོད་རེད། ཨ་ནི་སི་ཊི་རོའི་ཌི་རྒྱག་གི་ཡོད་རེད། དེ་དང་དེ་ནང་བཞིན་གྱི་ད་སྨན་མང་པོ་ཞེ་པོ་ཅིག་སྤྲད་ཀྱི་ཡོད་རེད། དེ་འདྲའི་གི་སྨན་གྱི་ཟུར་ཕོག་དང་ཨ་ནི་ཨོག་སི་ཇན་ལབ་པ་འཚོ་རླུང་དེ་གི་ནང་ལོགས་ལ་ཡོད་པའི་ཧྥང་གས་ལབ་པ་ཧྥང་གས་བཙོག་པ་ཚང་མ་ལྷན་བསྡོངས་ནས་ཨ་ནི་ད་སི་ཊི་རོའི་ཌི་དེ་ཚོ་རྒྱབ་དུས་ཙམ་ནས་ང་ཚོའི་གཟུགས་པོའི་ནང་ལོགས་ཀྱི་ཨི་མིའུན་སི་སི་ཊེམ་ལབ་པ་ནད་འགོག་མ་ལག་ཚང་མང་པོ་ཞེ་པོ་ཅིག་མེད་པ་བཟོ་གི་རེད། ད་འདི་མང་པོ་རྒྱབ་ཡོང་དུས་ནས་མེད་པ་བཟོས་མེད་པ་བཟོས། ཨ་ནི་ང་ཚོའི་གཟུགས་པོའི་ནང་གི་ནད་འགོག་མ་ལག་གི་ཨི་མིའུན་སི་སི་ཊེམ་གྱི་ནུས་པ་ཚང་མ་མར་མནན་བཞག་ང་ཚོ་མ་སོང་ནས་བདེ་སྲུང་ང་རང་ཚོ་རྒྱལ་ཁབ་ཅིག་ལ་ཆ་བཞག་ནས་དམག་སྒར་གྱི་དམག་མི་ཚང་མ་མེད་པ་བཟོས་ཚར། དམག་མི་མེད་པ་བཟོས་ཚར་དུས་དམག་མི་ལ་དངུལ་སྤྲད་མེད་པ་བཟོས་ཚར་དུས་ད་ནི་ཨ་ནི་མི་མང་ལ་གང་དགོས་བྱས་ཡོད་མ་རེད་པ། འོ་འདི་ནང་བཞིན་ཆགས་བསྡད་ཡོད། འདི་འདྲ་སོང་ཙང་ད་ལྟ་ཀོ་བིད་ནད་པ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཡོད་བསྡད་མཁན་གྱི་ད་ཨོག་སི་ཇན་དེ་ཡང་སྨན་ཁང་རང་གི་ཨོག་སི་ཇན་བརྒྱབ་བསྡད་མཁན་དེ་ཚོ་ལ་སེམས་ཁྲལ་རྩ་བ་རང་ནས་ཡོད་མ་རེད། ད་ག་ནང་བཞིན་ང་ཚོ་བོད་པའི་སྨན་ཁང་ཁག་ནང་ལོགས་ལ་སི་ཊི་རོའི་ཌི་ཕལ་ཆེར་བེད་སྤྱོད་བྱེད་ཀྱི་ཡོད་མ་རེད། 100%་ནས་99%་ཐག་ཆོད་བསྡད་པ་ཞིག་རེད། དེ་འདྲ་སོང་ཙང་འདི་ black fungus, white fungus ག་ལ་ yellow fungus ག་ལ་ཐུགས་དོགས་གནང་དགོས་མ་རེད། འདི་གཅིག་རེད། ད་ལྟ་ད་གལ་ཆེ་ཤོས་གཅིག་རྒྱ་ནད་ཀོ་བིད་19་ན་མཁན་ཚོ་གི་ཨ་ནི་སེམས་ཁྲལ་མེད་པ་དང་ཅིག་སོ་སོ་བདེ་པོ་ཐང་པོ་བྱས་ནས་དྲག་དགོས་ཡག་འདུག་ན་ཡིན་གཅིག་མིན་གཅིག་བོད་སྨན་གྱི་བེད་སྤྱོད་བཏང་བ་བོད་སྨན་གྱི་ལག་ནས་བཟུང་དགོས་ཀྱི་རེད། འོ་འདི་གལ་ཆེན་པོ་ད་ག་ཞེ་པོ་ཅིག་རེད། འདི་ནང་བཞིན་བོད་སྨན་སྨན་པ་ཚོ་གིས་འདི་ལ་དོ་སྣང་ཆེ་ཙམ་གནང་དགོས་ཀྱི་ཡོད་རེད། ནད་པ་ཚོ་གིས་བོད་སྨན་མཆོད་དུས་འདི་ལ་ཉི་མ་ཉི་མ་གི་ཨིན་ཇིའི་སྐད་དུ་མ་སོང་ནས་ཨབ་ཌེཊ་ག་རེ་བྱེད་དགོས་འདུག་འདི་ཡིན་གཅིག་མིན་གཅིག་གནང་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ང་རང་ངོས་ནས་གང་ཐུབ་ཐུབ་བྱེད་བསྡད་ཀྱི་ཡོད། ང་ལ་རེ་བ་བྱེད་མཁན་དང་ཡིད་ཆེས་ཡོད་མཁན་ཞིག་ཡིན་པ་ཡིན་ན་ངས་བྱེད་བསྡད་ཀྱི་ཡོད། ཚུར་ང་ལ་ཅིག་བྱེད་རོགས་ཞིག་མ་ལབ་པ་ཡིན་ན་ངས་བྱེད་དགོས་ལབ་ན་དེ་ལན་པོ་མི་འདུག་དེ་འདྲའི་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་སོང་ཙང་ང་རང་ཚོ་གི་ཡང་ཁ་རུ་སྐབས་རེ་ཨིན་ཇི་གི་ང་ཚོ་གི་དྲ་རྒྱའི་ཨ་ནི་གསལ་བསྒྲགས་དང་སྤྱི་ཚོགས་ལམ་སྟོན་ information center ལབ་མ་ཁ་ཤས་ཀྱི་སྐབས་རེ་སྐབས་རེ་ཡང་ཅིག་ཏག་ཏག་ཅིག་མ་བསྟན་མཁན་དེ་འདྲའི་མཐོང་བསྡད་ཀྱི་འདུག་འོ་དེ་ཚོ་ཡང་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འདི་ཟུར་ཕོག་རང་རེད། ཟུར་ཕོག་རང་རེད་མ་གཏོགས་གཞན་དག་གང་དགོས་མ་རེད། དེ་ཡང་ཨ་ནི་རྒྱ་ནད་ཀོ་བིད་19་ན་མཁན་ཚང་མ་ལ་ན་གི་མ་རེད་ཟེར་ངས་ཐག་ཆོད་ནས་ཞུ་ཐུབ་ཀྱི་རེད། ཡིན་ནའི་སྨན་ཁང་ནང་ལ་འགྲོ་ནས་ཨ་ནི་ཨོག་སི་ཇན་བླུགས་བསྡད་མཁན་དང་ཨ་ནི་སྨན་སི་ཊི་རོའི་ཌི་ཤུགས་ཆེན་པོ་བརྒྱབ་བསྡད་མཁན་དེ་ཚོའི་རིགས་དང་ཨ་ནི་ཟ་ཁུ་གཅིན་སྙིའི་ན་ཚ་དང་ནམ་རྒྱུན་དུ་ན་ཚ་གཞན་ཅིག་ཛ་དྲག་པོ་ང་ཚོ་ཡིན་ན་གཅོང་ནད་ཀྱི་རིགས་ཤུགས་ཆེན་པོ་ཡོད་མཁན་གློ་གཅོང་ན་ཚ་ཊི་བི་ན་མཁན་དེ་ཚོའི་རིགས་ལ་ཡོང་ཆོག་པ་ཅིག་རེད། འདི་གཅིག་གནད་འགག་ཆེན་པོ་རེད། ད་ག་ནང་བཞིན་གྱི་ད་ལྟ་རྒྱ་གར་ནང་ལོགས་ལ་སྤུ་གུ་ཚོ་ལ་ཡང་ན་ཚ་གསར་པ་ཅིག་སླེབས་བསྡད་ཀྱི་འདུག་ད་འདི་ངས་ཚིག་འདི་ལྟར་དྲན་གྱི་མི་འདུག་འོ་དེ་ཚོ་ཚང་མ་ཟུར་ཕོག་རང་རེད་མ་གཏོགས་ཀོ་བིད་ཀྱི་རྐྱེན་བྱས་པ་དེ་འདྲའི་གང་མ་རེད། སྨན་གྱི་ཟུར་ཕོག་རེད། དེ་འདྲ་སོང་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཟུར་ཕོག་དེའི་རིགས་དགོས་ཀྱི་མི་འདུག་ན། ང་རང་ཚོ་བོད་སྨན་དང་རྒྱ་སྨན་གཉིས་ཟུང་དུ་འབྲེལ། རབ་ཏུ་བྱུང་ན་རྒྱ་སྨན་དང་བོད་སྨན་གཉིས་ཀ་ཟུང་དུ་འབྲེལ། འོ་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འོ་འདི་གཅིག་ཞུ་ཡ་ཡིན། ཨ་ནི་ད་ལྟ་ད་ང་ཚོ་དབུགས་མ་འདང་ནས་དཀའ་ངལ་བྱུང་བ་ར། ད་ང་ཚོ་གི་སྤྱི་ཚོགས་ནང་ལ་དཀའ་ངལ་ཆེ་ཤོས་ག་རེ་ཟེར་ན། ང་ན་ད་ལྟ་ཞེ་དྲག་ན་གི་མི་འདུག་ང་མགོ་བོ་ཞེ་དྲག་ན་གི། ང་ད་ལྟ་དབུགས་ཀྱི་དཀའ་ངལ་མི་འདུག་ཡིན་གཅིག་མིན་གཅིག་དཀའ་ངལ་སླེབས་སླེབས་སྒུག་བསྡད་ཡག་གི་རྣམ་པ་ཅིག་སྟོན་བསྡད་ཀྱི་འདུག་ང་རང་གི་གོ་བ་ལ་འདི་གོ་གི་འདུག་དེ་འདྲ་སོང་ན་རྣམ་པ་ཚོ་འདིའི་རིགས་རྩ་བ་རང་གནང་རྒྱུ་མ། ང་ལ་ད་ལྟ་དཀའ་ངལ་འདི་འདྲས་ཤིག་འདུག་གཟུགས་པོ་ལ་མ་བདེ་བ་འདི་འདྲས་འདུག་འདི་འདྲས་འདུག་འདི་ག་རེ་བྱེད་དགོས་རེད། ལམ་སང་བཅོས་ཐབས་གནང་ཡག་གལ་ཆེན་པོ་རེད། ད་ལྟ་ང་ཞེ་དྲག་མི་འདུག་ སྐྱོན་ཞེ་དྲག་མི་འདུག་བཞག་ཡི་དོན་དོ་གནང་གི་འདུག་འདིའི་རིགས་དེ་ནོར་འཁྲུལ་ཆེ་ཤོས་ཅིག་ཆགས་རེད། སོ་སོའི་ཚོགས་གཙོ་ལས་ཉེན་ཁ་ཡོད་རེད། ཨ་ནི་སྨན་པ་ལས་མིང་ཆད་ཆགས་ཡ་གི་ཉེན་ཁ་ཡོད་རེད། འོ་འདི་གཅིག་ཆགས་བསྡད་ཡོད་རེད། ད་ང་ཚོ་འཚོ་རླུང་ལ་འོ་ར་འཚོ་རླུང་ང་ཚོ་ཨོག་སི་ཇན་སྲུང་སྐྱོབ་བྱེད་ཡ་ལ་གུག་གུག་བྱས་ན་ཡག་པོ་འདུག་ཟེར་དེ་དཔེ་ཡག་པོ་འདུག་ངས་བརྟག་དཔྱད་བྱས་པ་ཡིན། ད་ག་ནང་བཞིན་གྱི་ངག་གི་ཡོ་ག་བྱོས་རེད། ངག་གི་ཡོ་ག་ཟེར་ན་འགྲིག་མི་འདུག་རྩ་རླུང་རྩ་སྦྱོང་བྱེད། ངས་ནམ་རྒྱུན་དུ་ངས་རྩ་སྦྱོང་དེ་ཡུ་ཊུབ་ནང་ལ་བླུགས་བཞག་ཡོད། ཡིན་ན་ཡང་ད་དམིགས་བསལ་གྱི་གློ་བ་གི་སྒང་ལ་ངས་མི་དེ་བྱས་མེད། ད་འདུག་སོ་སོ་ག་འདྲས་ཞུ་ནས་འགྲིག་གི་རེད། བཞུགས་འདུག་བཞུགས་རེད་པ། ཨེ་ནི་ག་རེ་གནང་བ་རེད། སྐར་མ་1། ལུས་སེམས་གཉིས་བཏང་སྙོམས་ལ་བཞག་ལུང་མ་བསྟན་ཟེར་གི་རེད་བ། ལུང་མ་བསྟན་དཔེ་ཆའི་སྒང་ལ་བཤད་པ་ཡིན་ན། ཨེ་ནི་ང་རང་ཚོ་ཨིན་ཇིའི་སྐད་ལ་ན། Just you make a blank your mind. དུ་བཞག་ཨེ་ནི་སྣ་ཁུང་ནས་དབུགས་འཐེན་ཡ། དབུགས་རིང་པོ་འཐེན། གློ་བ་དེ་བཤང་འགྲོ་རེད། དབུགས་རིང་པོ་འཐེན། ཨེ་ནི་སྐར་ཆ་3་སེ་ཀེན་3་5་བཀག་ཨེ་ནི་གློད་ཁ་ནས། ཡང་ཡང་འཐེན། བཀག་ཡང་གློད། འཐེན་སྣ་ཁུང་ནས། གློད། འདི། ཉི་མ་ལ་ཞོགས་ཀས་དགོང་དག་ཉིན་གུང་ཉི་མ་ལ་ཐེངས་མ་གཉིས་གསུམ་བཞི་ལྔ་ཡང་སེ་ཡང་སེ་རྩེ་ལ་ཞེ་པོ་ཅིག་ཕན་གྱི་འདུག་ཁྱེད་རང་། འདི་དེ་ལ་པལ་སི་མི་ཊར་དེ་དེ་ལ་སྒར་ར། དེ་ཅིག་བྱེད་དང་། དབུགས་བཀག་པའི་སྐབས་ལ། འཚོ་རླུང་འདི་ཞེ་པོ་ཅིག་ཡར་འཕར་གྱི་རེད། དབུགས་གློད་པའི་སྐབས་ལ་མར་འཇམ་འགྲོ། འདི་གིས་ག་རེ་བྱེད་དགོས་རེད། ང་ཚོ་གློ་བ་ལ་ཡ་གི་ལས་ཀ་གསར་པ་ཞིག་བསྐྲུན་གྱི་ཡོད་རེད། འོ་འདིར་གློ་བ་གི་ནང་ལོགས་ལ་ཤིན་ཏུ་ཕྲ་བའི་རྩ་སྦུག་ཨི་ཁུང་ཆུང་ཆུང་དེ་འདྲ་མང་པོ་ཡོད། འདི་ཚོ་ཚང་མ་ཏོག་ཙམ་ཁོ་བཤང་འགྲོ་བ་རེད། གློ་བ་དེ་ཚུར་ཏོག་ཙམ་ཀླེག་ཆགས་ཡོང་དུས་ད་ནི་འཚོ་རླུང་འདི་འགག་འགྲོ་བ་རེད། གློ་བ་དེ་བཤང་ཡོང་དུས་ད་ནི་འཚོ་རླུང་འདི་འཕེལ་འགྲོ་བ་རེད། འོ་འདི་རེད། འདི་འདྲ་སོང་འདི་ཡང་སེ་ཅིག་ལ་དེ་ནི། འདི་བྱས་པ་དང་ཞོར་དུ་བྱེད་ངེས་བྱེད་ངེས་ལ་ཨེ་ནི་སྣ་ཁུང་ནས་དབུགས་ཡར་འཐེན་དུས། བདུད་རྩི་འཐེན་གྱི་ཡོད་བསམ་པ་བྱས་ནས་འགྲིག་གི་རེད། ང་ཚོ་ད་ང་ཚོའི་སྣ་ཁུང་འཐེན་ཡག་ཚང་མ་འཚོ་རླུང་རེད་པ། འབྱུང་བའི་ནུས་པ་རེད། འབྱུང་བ་ལྔའི་ནུས་པ་འཐེན་གྱི་ཡོད་བསམ་པ་བྱས། ཨེ་ནི་ཡ་གི་ལ་འབྱུང་བ་ལྔའི་ནུས་པ་རང་བྱུང་གི་དེ་ག་ཡར་བཞག་ཡིན་བསམ་པ་བྱས། གློ་བ་གཙང་མ་བཟོས་ཡིན་བསམ་པ་བྱས། ཁ་ནས་མར་ན་ཡ་ཚང་མ་བཏོན་གྱི་ཡོད་བསམ་པའི་མོས་པ་གནང་དང་ཞེ་པོ་ཅིག་ཕན་གྱི་རེད། གཉིད་ལ་ཕན་གྱི་རེད། དབུགས་འཚོ་རླུང་ལ་ཁྱད་པར་འགྲོ་གི་རེད། དེ་འདྲ་སོང་ཙང་ཨེ་ནི་རྣམ་པ་ཚོས་ཡང་འཚོ་རླུང་འདི་ཏོག་ཙམ་མར་ཉུང་འགྲོ་དང་ལམ་སང་ཞེད་སྣང་བྱེད་དགོས་ཡ་དེ་འདྲ་ཡོད་མ་རེད། སོ་སོ་ལུས་རྩལ་དེ་ཚོ་རྩེ་ཟས་སྤྱོད་དེ་ཚོ་ཡག་པོ་གནང་དང་དཀའ་ངལ་གང་དགོས་འཕྲད་ཀྱི་མ་རེད། ཨེ་ནི་ནད་པ་ཚོ་གིས་ཡང་ནས་ཡང་དུ་འདི་ལ་ལྟ་རྒྱུ་ཡོད་མ་རེད། འདི་ལྟ་སོང་ན་སེམས་ལ་དངངས་སྐྲག་སྐྱེ་གི་རེད། དེ་གནད་འགག་ཅིག་ཅིག་ཆགས་ཀྱི་ཡོད་རེད། འོ་དེ་རེད། དེ་འདྲ་སོང་ཙང་ང་རང་ཚོ་མང་པོ་གཅིག་གིས་ད་ལྟའི་གནས་སྟངས་དེ་ཚོ་ཚང་མ་ཅིག་ཧ་གོ་གི་མི་འདུག་དེ་འདྲ་སོང་ཙང་ངས་ཅིག་སེམས་པས་མ་བཟོད་པའི་ཐོག་ནས་ཞུས་བསྡད་ཀྱི་ཡོད། ཨེ་ནི་རྣམ་པ་ཚོས་གལ་ཆེ་ཤོས་དེ་འདི་གང་མང་མང་ཅིག་བརྒྱུད་སྐུལ་གནང་རོགས་གནང་། གཅིག་དེ་ཡིན། ཨེ་ནི་གལ་ཆེ་ཤོས་གཅིག་ལ་ད་ལྟ་ང་ཚོ་གི་འཕྲུལ་ཐང་ནོར་བུ་བདུན་ཐང་། གཉན་ཐང་15་ལ་སོགས་པ་ཐང་གི་རིགས་དེ་ཚོ་མང་པོ་ཅིག་གིས་ན་ཚ་ཡོད་མཁན་མང་པོ་ཅིག་ཆུ་ལ་སྦངས་ནས་བཏུང་གི་ཡོད་སྲིད་འདུག་འདི་གིས་ཁྱེད་རང་ནུས་པ་ཞེ་དྲག་ཐོན་གྱི་མ་རེད། ངས་ཁས་ལེན་ཞུ་ཐུབ་ཀྱི་རེད། ད་ལྟ་ཁ་ཤས་ཅིག་ང་ལ་ཚུར་ལས་སྨན་པ་ལགས་ཁ་སང་བསྐོལ་བཏུང་གསུང་གི་འདུག་སྟེ། ཨེ་ནི་ངས་ཆུ་ཆུ་ཁོལ་ནང་ལ་བླུགས་ནས་བཏུང་གི་ཡོད་དེ། ང་ལ་ད་ལྟ་འདི་འདྲའི་ན་ཚ་དེ་དྲག་རུ་ཁྱོན་འགྲོ་མི་འདུག་ཟེར། ཨེ་ནི་ངས་ཁོ་རང་ལ་འདིའི་རིགས་དེ་ལ་དེ་འདྲའི་མ་རེད་ད་ཟེར། ལས་སླ་བཅོས་མ་བྱེད་ཟེར། སྲོག་ལ་ཉེན་ཁ་འཕྲད་ཀྱི་རེད་ད་ཟེར། ཡིན་གཅིག་མིན་གཅིག་བསྐོལ་ནས་བཏུང་དང་ཟེར་ལབ་དུས་ད་ནི་ཉི་མ་གཉིས་སུ་ནས་འོ་ད་འདི་ངའི་གཟུགས་པོ་ལ་དཔེ་དཔེ་མི་སྲིད་པའི་འགྱུར་བ་འགྲོ་ཟེར་གྱི་འདུག་འོ་དེ་འདི་འདྲ་སོང་ཙང་ངས་རྒྱུན་དུ་ལས་སླ་བཅོས་མ་བྱེད་ཟེར་རྒྱུ་མཚན་གཅིག་འདི་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཧ་ལས་ན་སྐར་མ་10་འགོར་གྱི་རེད། འདི་མ་གཏོགས་འགོར་གྱི་མ་རེད། འོ་དེ་ཡིན་དུས་ད་ནི་ནོར་བུ་བདུན་ཐང་། འཕྲུལ་ཐང་། ཨ་ནི་གཉན་ཐང་15་ལ་སོགས་པ་ཐང་ག་རེ་ཡིན་པ་ཡིན་ཡིན་གཅིག་མིན་གཅིག་ཡག་པོ་བསྐོལ་དགོས་རེད། བསྐོལ་སོང་ན་རྣམ་པ་ཚོ་ལ་ཕན་ཐོགས་ཆེ་ཡོང་གི་རེད། རྣམ་པ་ཚོ་ལ་ཕན་ན་རྣམ་པ་ཚོའི་ཚེ་སྲོག་དང་འབྲེལ་བ་ཕན་ཐོགས་ཡོང་གི་རེད། ཨ་ནི་སོ་སོའི་རིག་གཞུང་གི་བོད་སྨན་དེ་ལ་ཡིད་ཆེས་ཡོང་གི་རེད། འོ་དེ་འདྲ་ཞིག་དེ་འདྲ་སོང་ཙང་དེ་རིང་རྣམ་པ་ཚང་མས་འདི་རབ་ལ་བྱུང་ན་ཨ་ནི་ལྷ་ཁང་དང་སྟབས་བསྟུན་ནས་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། ངས་འབོད་སྐུལ་འདི་ཞུ་ཡ་ཡིན། གཙོ་བོ་དེ་ང་གི་འདི་ནང་ལོགས་ལ་སབ་སི་ཀ་རའིབ་མང་པོ་ཡོང་ཡ་དང་དེ་འདྲའི་གི་དམིགས་ཡུལ་མེད། མི་ལ་ཕན་ཡ་རང་གི་ཆེད་དུ་ཡིན། ཨ་ནི་ཞོར་བྱུང་ཞར་བྱུང་དུ་སབ་སི་ཀ་རའིབ་མང་པོ་བྱུང་ན་ཨོ་ད་བོད་སྨན་འདི་གི་མི་ལ་མང་པོ་ཕན་གྱི་ཡོད་ས་རེད་བསམ་པའི་ང་ཚོ་གཞོན་སྐྱེས་སྨན་པ་ཚོ་ལ་ཁེ་ཕན་ཡོང་གི་རེད། འོ་དེ་གཞོན་སྐྱེས་སྨན་པ་ཚོ་འདི་འདྲའི་བཟོ་ཐུབ་པ་ཡིན་ན་ཡག་པོ་ཞེ་པོ་ཅིག་ཡོང་གི་རེད། འོ་འདི་ང་ཚོ་སྨན་པ་རང་གིས་འདི་ཚོའི་རིགས་གནང་ཐུབ་ན་ཡག་པོ་ཡོད་རེད། ཡང་ང་ཚོ་སྨན་པ་མ་ཡིན་པ་འདི་འདྲའི་གི་བོད་སྨན་གྱི་སྒང་ལ་མང་པོ་ཅིག་བཤད་བསྡད་མཁན་འདི་འདྲའི་བྱུང་། དེ་ཚོའི་གྲངས་དེ་ཚོ་ཡིན་གཅིག་མིན་གཅིག་གཟབ་གཟབ་གནང་དགོས་རེད། འདི། ཕན་པ་ལས་གནོད་ཆེ་ཡོང་ཡག་གི་ཉེན་ཁ་ཡོང་གི་རེད། དེ་ཚོ་ཡིན་གཅིག་མིན་གཅིག་རྣམ་པ་ཚོ་གཟབ་གཟབ་གནང་རོགས་གནང་། ཨ་ནི་བརྗོད་གཞི་ག་པར་བདམས་སྟངས་ཡོད་རེད། ཕྱོགས་བཞི་མཚམས་བརྒྱད་ནས་བདམས་ཡག་ཡོད་རུང་དེ་ཚོ་བདམས་གནང་ན་ཡག་པོ་ཡོད་རེད། མིའི་ཚེ་སྲོག་དང་འབྲེལ་བའི་ལས་ཀ་འདིའི་རིགས་དེ་མིའི་ཚེ་སྲོག་གི་འགན་འཁྱེར་མཁན་གྱིས་བཤད་ཐུབ་ཀྱི་རེད་མ་གཏོགས། གཞན་དག་གིས་སོ་སོ་གི་མིང་ཡོང་ཡག་དང་ཀུན་སློང་ད་བཟང་པོ་བཟོས་ཡོད་ཀྱི་རེད་དེ། ཡིན་ནའི་འདི་ཉེན་ཁ་ཆེན་པོ་ཞིག་འཕྲད་ཀྱི་རེད། འདི་འདྲའི་གི་སྐབས་ལ་ཨ་ནི་རྗེས་ལ་སོ་སོ་ཡུ་ཊུབ་པ་ལ་དཀའ་ངལ་འཕྲད་ཀྱི་མ་རེད། བོད་མི་ལ་དཀའ་ངལ་འཕྲད་ཀྱི་རེད། དེ་ཚོ་དགོངས་པ་བཞེས་དགོས་པ་རེད། ཐུགས་རྗེ་ཆེ།